ད་དེ་ནས་དྲུག་པ་འདི་ཨི་ཟི་རལ། ད་ཨི་ཟི་རལ་ག་འདྲ་རང་རེད། ད་དེ་དུས་ཧྥ་རན་སི་དང་ཨི་ཟི་རལ་གཉིས་གྲོགས་པོ་དཔེ་འཆམ་པོ་རེད། ད་རྒྱལ་ཁབ་ཇི་ཨོ་པོ་ལི་ཊིག་སི་ལ་འདི་འདྲའི་འགྱུར་བ་ཐེབས་ཀྱི་ཡོད་རེད། ད་སྔོན་མ་དང་བར་དུ་ལ་རོ། ཨི་ཟི་རལ་གྱི་རོགས་པ་ག་ས་ཧྥ་རན་སི་གི་རོགས་པ་བྱེད་ཀྱི་ཡོད་རེད། ད་བཟོ་རོགས་ལ། དེ་དུས་ཧྥ་རན་སི་གིས་སྤྱི་ལོ་1950་ནས་ཨ་ནི་རོགས་པ་བྱེད་དེ་རེད། ད་ཨི་ཟི་རལ་ལ་ནིའུ་ཀི་ལི་ཡར་བོམ་བཟོས། ད་ཨི་ཟི་རལ་གྱི་ནིའུ་ཀི་ལི་ཡར་གྱི་ད་ལྟ་ས་ཆ་དེ་ཨ་ནི་སི་ཀི་རེཊ་པི་ལེ་སི་ཅིག་ལ་བཟོས་རེད་ཟེར་གྱི་ཡོད་རེད། ད་ས་ཆ་པད་ཧ་མ་གོ་ས་ཅིག་ད་མཐའ་མ་ཨི་ཟི་རལ་དེ་ཨ་ནི་སྤྱི་ལོ་1967་ལ་སག་སེ་སི་ཆགས། ད་ཚང་མ་བཟོས་ཐུབ་རེད། སའིན་ཊིསི་ད་ལྟ་མར་ཆེ་དི་ཟེར་མི་ཅིག་འདུག་ཨ། ཁོ་རང་གིས་ཨ་ནི་ད་གསར་འགྱུར་ནང་ལ་ག་རེ་བཤད་རེད་ལབ་ན། ཁོ་རང་འདི་ནང་ལ་བཟོ་མཁན་རེད། ཨ་ནི་ང་ཚོ་ནིའུ་ཀི་ལི་ཡར་བོམ་བཟོས་ཡོད། བཟོ་སྟངས་འདི་འདི་རེད་ལབ་ནས་ནིའུ་སི་ནང་བཤད་རེད། ད་གནད་འགག་འདི་བཤད་རེད། ད་ང་ཚོ་ལུང་པ་ལ་ཡ་ཨི་ཟི་རལ་ལུང་པ་ལ་ཡ་ད་ནིའུ་ཀི་ལི་ཡར་ཡོད་ལབ་ནས་ཁོས་གི་ད་པད་རྒྱ་གྲགས་བོད་གྲགས་དེ་དུས་རྒྱལ་ཁབ་ཚང་མ་ཧོན་འཐོར་ད། ཨི་ཟི་རལ་དང་མེ་ཤ་ཤ་བྱས་རེད་བ། གང་ཡིན་ཟེར་ན་ད་རྒྱལ་ཁབ་མང་པོ་པྲེ་ཤར་སྤྲད་དུས་སྒང་ལ་བཟོ་བཅུག་གི་ཡོད་མ་རེད་བ། བྱེད་དུས་སྒང་ལ་ཁོང་ཚོ་ཁུ་སིམ་སིམ་བཟོས་དེ་གི་ཁོང་ཚོ་བེད་སི་ཀི་རེཊ་བཞག་རེད་ཨི་ཟི་རལ། ད་དེ་ནས་ཨི་ཟི་རལ་གི་འོ་འདི་ཚན་རིག་འདི་མ་ཆེ་འདི་ལ་ཡིན་འདི་ཟིན་ཡ་འགོ་བཙུགས་རེད། ཁོ་ཕྱིའི་རྒྱལ་ཁབ་ག་བ་ལ་གཅིག་ལ་ཟིན་རེད། ད་གང་ལྟར་ཏག་ཏག་དྲན་གི་མི་འདུག་ར། ཁོ་ཟིན་བྱས་ཨ་ནི་བཙོན་ཁང་ལ་བླུགས། ད་ལོ་མང་པོ་བཙོན་ཁང་ལ་བསྡད། བྱས་བྱས་ཁོའི་གི་སི་ཀི་རེཊ་འདི་བཏོན་རོ། བྱེད་དུས་ཁོ་བཙོན་ཁང་བཏང་རེད། ད་ད་ལྟའི་འཛམ་བུ་གླིང་གི་ནང་ལ་ཨི་ཟི་རལ་ལ་འདི་ལ་ནིའུ་ཀི་ལི་ཡར་ཡོད་རེད་ཡོད་མ་རེད་ལབ་ན། སུ་གང་གིས་ལབ་ཐུབ་ཀྱི་ཡོད་མ་རེད། ཁོང་ཚོ་གིས་ལབ་ཀྱི་ཡོད་མ་རེད། དེང་སང་ནིའུ་ཀི་ལི་ཡར་དེ་ཚོ་དམིགས་བསལ་གྱི་མཚོ་བར་ལ་སྦས་ཀྱི་ཡོད་རེད། སྔོན་མ་དེ་བ་ཡིན་ན་ག་བ་ཡིན་ན་གི་ད་སོ་སོ་རྒྱལ་ཁབ་ཀྱི་ནང་ལ་མ་གཏོགས་གཞན་པ་གས་ཧ་མ་གོ་བའི་འདྲ་བོ་ཅིག་གནས་སྟངས་རེད་བ། དེང་སང་སེ་ཊི་ལའིཊ་གིས་ཌི་ཊེཀ་བྱེད་ཀྱི་ཡོད་རེད། ཨར་ཐི་ནང་ལ་ཨོར་བིཊ་བྱེད་དེ་ཡིན་དེ་ཚོ་གི་ནིའུ་ཀི་ལི་ཡར་ག་བ་ཡོད་ན་ཚང་མ་སེན་སར་གྱིས་ཌི་ཊེཀ་བྱེད་ཐུབ་མཁན་ཡོད་རེད། ལྟ་གི་ཡོད་རེད། ཨ་རི་གས་ལྟ་གི་ཡོད་རེད། རྒྱལ་ཁབ་གཞན་པ་གིས་བསྲུང་གི་ཡོད་རེད་བ། ཉེན་ཁ་ལྗིད་པོ་ཞེ་པོ་ཅིག་རེད་བ། ཕྱིས་སུ་ཨི་ཟི་རལ་གྱིས་ཧའི་ཌྲོ་ཇེན་བམ་གྱིས་བཟོས་རེད་མཉམ་དུ་རེད་བ། ད་ལྟ་ཡོད་རེད། ཡིན་ནའི་རྒྱལ་ཁབ་འཛམ་བུ་གླིང་གི་ནང་ལ་ཡོད་རེད་ལབ་ནས་ལབ་ཀྱི་ཡོད་མ་རེད། སྟོན་གྱི་ཡོད་མ་རེད། ཁོང་ཚོ་གིས་སི་ཀི་རེཊ་ད་དེ་ནས་ད་ལྟ་རྒྱ་གར་གྱིས་བཟོས་རེད། རྒྱ་གར་བཟོ་དགོས་རྒྱུ་མཚན་དེ་ག་རེ་ལབ་ན་བདེ་འཇགས་ཅི་ཡང་མེད་པ་དེ་པ་ཀི་སི་ཐན། རྒྱ་ནག་རྒྱ་ནག་དང་དམག་ཤོར་རེད་བ། པ་ཀི་སི་ཐན་དང་རྒྱ་གར་གཉིས་ཧ་གོ་གོ་རེད་བ། བྱས་ཙང་རྒྱུ་མཚན་འདི་ལ་ལྟ་ནས་ནིའུ་ཀི་ལི་ཡར་བམ་དེ་འགོ་བཙུགས་རེད། ད་སྤྱིར་བཏང་གི་རྒྱ་གར་གྱི་དམག་ཆེན་གཉིས་པའི་གི་རྗེས་ལ་འགོ་བཙུགས་རེད། དཀའ་ལས་བརྒྱབ་རེད། ད་ལྟ་ནིའུ་ཀི་ལི་ཡར་བམ་བཟོ་ཡ་ལ། ད་གང་ལྟར་རྒྱ་ནག་དང་སྤྱི་ལོ་1962་ལ་རྒྱ་ནག་དང་རྒྱ་གར་གཉིས་དམག་ཤོར་རེད་བ། དམག་ཤོར་དུས་སྒང་ལ་ས་ཆ་མང་པོ་ཅིག་ཟ་རེད་བ། ཁོ་ཚོ་གི་བོར་ཌར། ད་ས་ཆ་ཟ་རེད་ལབ་ན་རྡོག་རྡོག་བཤད་པ་ན་དེ་ཚོ་ཚང་མ་བོད་ཀྱི་ས་ཆ་ཅིག་ཆགས་བསྡད་ཡོད་རེད། ད་ཧི་མ་ལ་ཡ་འདི་ནས་ཡང་ཚང་མ་རེད་བ། ཕྱི་ལོ་1974་ལ་ཨ་ནི་རྒྱ་གར་གྱི་ཊེ་སི་དང་པོ་བྱས་རེད། ད་ནིའུ་ཀི་ལི་ཡར་དེ། ནིའུ་ཀི་ལི་ཡར་གྱི་ཊེ་སི་པྲོ་ཇེཀ་དེ་གི་མིང་ལ་Peaceful Nuclear Explosion། ད་འདི་ཊེ་སི་བྱེད་ས་དེ་ག་བ་རེད། ར་ཇི་སི་ཐན་གྱི་བྱེ་ཐང་ལ་བྱས་རེད། ཌེ་ཟར་ཊི་ལ། ད་རྒྱ་གར་གྱིས་བཟོས་ཚར་བའི་རྗེས་ལ་འཛམ་བུ་གླིང་མང་པོ་ཅིག་ད་དགའ་བོ་བྱེད་ཡོང་བ་མ་རེད། སྐད་བརྒྱབ་རེད། རྒྱ་ནག་རྒྱ་གར་གྱི་ཐོག་ལ་ཡང་ནིའུ་ཀི་ལི་ཡར་བཟོས་ནས་དཔེ་རེད་ད། སྐད་རྒྱག་ཡོད་རེད། ཡིན་ནའི་རྒྱ་གར་གྱི་ཨམ་ཅོག་ཉན་ཡོད་མ་རེད། གང་ཟེར་རྒྱ་གར་གྱི་འདི་ལ་སའིན་རྒྱག་ཡོད་མ་རེད། ཨིན་ཊར་ནེ་ཤ་ནལ་གྱི་པེ་པར་སྒང་ལ་རྒྱ་གར་གྱིས་ང་ཚོ་ནིའུ་ཀི་ལི་ཡར་ད་གང་ལྟར་འཛམ་བུ་གླིང་གི་ནང་ལ་རྒྱལ་ཁབ་མང་པོ་ཅིག་ག་རེ་ལབ་ན་ནིའུ་ཀི་ལི་ཡར་བཟོ་རྒྱུ་ཡོད་མ་རེད་ལབ་ནས་སའིན་རྒྱག་མཁན་ནང་ལ་ཡོད་མ་རེད། བྱས་ཙང་ཁོང་ཚོས་བཟོས་རེད་ད། རྒྱ་གར་གྱི་ཊེ་སི་གི་རྗེས་ལ་ད་བོམ་བཟོ་དགོས་རེད་བ། ཡིན་ནའི་ཁོང་ཚོ་གིས་འདི་རྗེས་ལ་ལམ་སང་མུ་མཐུད་ནས་བཟོ་ཐུབ་ཡོད་མ་རེད། 90་བར་དུ་བཟོ་ཐུབ་ཡོད་མ་རེད། དེའི་རྗེས་ལ་བཟོ་ཡས་འགོ་བཙུགས་དུས་སྒང་ལ། ད་རྒྱ་གར་ནང་ལ་པོ་ལི་ཊི་ཤན་ཨོ་པོ་ཟི་ཤན་དཔེ་ཤུགས་ཆེན་པོ་རེད་བ། BJP། ཀོང་རེ་སི། ཤུགས་ཆེན་པོ་ཞུ་ཡིན་དུས་སྒང་ལ་པོ་ལི་ཊི་ཤན་གྱིས་ད་ཨོ་པོ་སི་བྱས་ནས་རེད་བ། དེ་བཟོས་ཆོག་གི་མ་རེད་ད། བྱས་བྱས་འདི་འདྲས་བྱས་བྱས་དཀའ་ངལ་ཆེ་ཆགས་ནས་ལས་རེད། ད་དེ་ནས་བརྒྱད་པ་འདི་སའུ་ཐ་ཨ་ཧྥི་རི་ཀ། ད་སའུ་ཐ་ཨ་ཧྥི་རི་ཀ་འདི་སྒྲུང་འདི་ཡ་མཚན་ཞེ་པོ་ཅིག་སའུ་ཐ་ཨ་ཧྥི་རི་ཀ་ལུང་པ་འདི་ད་བཟོ་ཡས་ཀྱི་ཨ་ནི་གདེང་ཚོད་དང་པེ་ཤ་ཡོད་རེད་ཟེར་ན་རྒྱལ་ཁབ་དེ་ཚོ་ལ་ཡ་ནིའུ་ཀི་ལི་ཡར་བཟོ་ཡས་དེ་ལ་དཔལ་འབྱོར་ཞེ་པོ་ཅིག་བསྐྲུན་དགོས་ཡོད་རེད་བ། ལས་སླ་པོ་ཅིག་ཡོད་མ་རེད། ད་སའུ་ཐ་ཨ་ཧྥི་རི་ཀ་ལ་ལྟ་སྲོལ་ཅིག་ག་རེ་ཡོད་ལབ་ན་ཡུ་རེ་ནི་ཡམ་ཡོད་རེད་ལུང་པ་ཁོ་རང་ལ། ད་འདི་གི་A+ཆགས་དེ་རོ། ཡུ་རེ་ནི་ཡམ་འདི་གཙོ་བོ་རོ། ད་སའུ་ཨ་ཧྥི་རི་ཀ་དེ་འདི་དུས་འཛམ་བུ་གླིང་གི་རོ། སའུ་ཨ་ཧྥི་རི་ཀ་རྒྱལ་ཁབ་འདི་ལ་ཨ་ནི་གཞུང་འདི་ལ་དགའ་གི་ཡོད་མ་རེད་ད། ད་གཞུང་འདི་ཉེན་ཁ་ལྗིད་པོ་ཅིག་ཆགས་ཡོང་དུས་གང་ལ་ནིའུ་ཀི་ལི་ཡར་བམ་མ་བཟོ་རང་བཟོ་རོ། ཁོང་ཚོ་འགོ་བཙུགས། ད་དེ་དུས་སའུ་ཨ་ཧྥི་རི་ཀ་གི་ཨ་ནི་བམ་བཟོས་ནས་ཊེ་སི་བྱེད་ས་དེ་ད་ལྟ་ཨི་ཟི་རལ་ཕྱོགས་དུ་བ་བྱས་རོ། ཨི་ཟི་རལ་དང་སའུ་ཨ་ཧྥི་རི་ཀ་འདིར་དེ་དུས། ཕྱི་ལོ་1979ལ་ཨ་ནི་ཁོང་ཚོས་ཊེ་སི་བྱས་རེད་ད། ཨི་ཟི་རལ་དང་སའུ་ཨ་ཧྥི་རི་ཀ་མཉམ་པོ་ལ། ད་ཕྱི་ལོ་1980སྐབས་ལ་སའུ་ཨ་ཧྥི་རི་ཀ་རྒྱལ་ཁབ་འདི་ལ་ཡ་ནིའུ་ཀི་ལི་ཡར་བམ་བརྒྱད་ཡོད་རེད་ད། བཟོས་དང་མ་བཟོས་བརྒྱད་བཟོས། ད་ཨི་ཟི་རལ་ཁོང་ཚོ་འཆམ་པོ་ཡོད་པ་དེ་རྒྱལ་ཁབ་ཕན་ཚུན་ལ་ཡ་དཔལ་འབྱོར་གྱི་ཐོག་ལ་ཡ་མཉམ་འབྲེལ་ཡིན་དུས་གང་ལ། ཚོང་རོགས་ཡིན་དུས་གང་ལ། ཨ་ནི་ཁོང་ཚོས་གན་རྒྱ་ག་རེ་བཞག་རེད་ལབ་ན། ཨ་ཧྥི་རི་ཀ་ལ་བཟོ་རོགས་བྱེད་ཡ་སའིན་ཊིསི་བཏང་ཨི་ཟི་རལ་ནས་རོ། བཏང་དུས་གང་ལ་ཁོང་ཚོ་ལ་དགོས་ཡ་དེ་པེ་ཤག་མ་དགོས་པ་བྱས། ཨ་ནི་ཡུ་རེ་ནི་ཡམ་དགོས། བམ་བཟོ་ཡ་གི་རྫས་ཆ་དེ་ཁོང་ཚོ་ལ་ཡོད་རོ། སའུ་ཨ་ཧྥི་རི་ཀ་ལ། བྱེད་དུས་གང་ལ་འདི་ཁོང་ཚོ་གན་རྒྱ་བཞག་ནས་རོགས་པ་བྱས་རེད། ད་དེ་ནས་ཐོབ་རྒྱག་འོབ་རྒྱག་འགྱུར་བ་ཆེན་པོ་ཞུ་ཐལ་རེད། གཞུང་འདི་མགོ་རྟིང་ལོག་རེད་ད། ཨ་ནི་གཞུང་གསར་བ་ཟིན་རོ། འཛིན་སྐྱོང་གཞུང་གསར་བ་གསར་རྐྱང་ཆགས་རེད་སའུ་ཨ་ཧྥི་རི་ཀ། ད་དེ་དུས་ཨ་མེ་རི་ཀ་དང་ར་ཤི་ཡ་གཉིས་ཀོལ་ཝར་རྫོགས་རེད་དེ་དུས། དེ་ནི་སའུ་ཨ་ཧྥི་རི་ཀ་ད་ཉེན་ཁ་ཅི་ཡང་ཡོད་མ་རེད་ད། ད་ཉེན་ཁ་མེད་དུས་ག་ལ་གཞུང་སའུ་ཨ་ཧྥི་རི་ཀ་གཞུང་རྙིང་པ་གི་གསར་བ་ལ་རྩིས་སྤྲད་ཡས་བྱོས་རོ། ཨ་ནི་ནིའུ་ཀི་ལི་ཡར་བམ་འདི་རྩིས་སྤྲད་ཡོད་མ་རེད། ད་འདི་ཁོ་ཚོ་གི་ག་རེ་བྱེད་རེད། གཞུང་རྙིང་པ་འདི་གིས་ད་བྱས། འཛམ་བུ་གླིང་ནང་མ་ཡོང་བ་ཅིག་བྱས་འདི་ཁོ་ཚོ་གི་འདི་བམ་འདི་མེད་པ་བཟོས་ཤག་ཌི་སི་ཊྲོའི་བྱས་རེད། གཞུང་ལ་རྩིས་མ་སྤྲད་པ་བྱས་ཌི་སི་ཊྲོའི་བྱས། ད་འདི་འཛམ་བུ་གླིང་ནང་ལ་ནིའུ་ཀི་ལི་ཡར་བཟོས། ནིའུ་ཀི་ལི་ཡར་ཡོད་པ་གང་ཞིག་ལ་རོ་ཡང་མེད་པ་སོ་སོ་རང་གིས་བཟོས་ནས་འཛམ་བུ་གླིང་མིག་དཔེ་ཅིག་གསར་བ་ཅིག་ཆགས་རེད་འདི། ད་དགུ་པ་འདི་པ་ཀི་སི་ཐན་རེད། པ་ཀི་སི་ཐན། ད་པ་ཀི་སི་ཐན་འདི་ལུང་པ་འདི་སྐྱོ་བོ་ཞུ་ར། ད་ལྟ་ཡི་རེད་བ། ད་སྐྱོ་བོ་ཞུ་ར་བ། ད་ཁོང་ཚོ་ལ་མེད་ཐབས་མེད་དུ་མི་རུང་ཆགས་བསྡད་རེད། གང་ཡིན་ཟེར་ན་གཡོན་ནས་རྒྱ་གར། ད་རྒྱ་གར་དང་པ་ཀི་སི་ཐན་ཧ་གོ་བ་རོ་ཁྱེད་ཚོ། བྱས་ཙང་རྒྱལ་ཁབ་འདི་ལ་ད་བདེ་འཇགས་ཅི་ཡང་ཡོད་མ་རེད། ཞེད་ཡོད་རེད་ད་ཁོང་ཚོ། ད་ནིའུ་ཀི་ལི་ཡར་བམ་ངེས་ཅན་རེད། ཡིན་ནའི་ལུང་པ་སྐྱོ་དྲགས་ནས་ཟ་ཡ་འཐུང་ཡ་ཡོད་མ་རེད། ད་ནིའུ་ཀི་ལི་ཡར་ག་ནས་རག་ད། ཡིན་ནའི་ཁོང་ཚོས་ཐབས་ཤེས་བྱས་རེད། རྒྱ་ནག་མཉམ་པོ་ལ། གང་ཟེར་ན་རྒྱ་ནག་འདི་རྒྱ་གར་མཉམ་པོ་ལ་ཉི་མ་དམག་རྒྱག་དེ་རེད། དགའ་གི་ཡོད་མ་རེད། ས་མཚམས་ཀྱི་རྙོག་དྲ་འདུག་དེའི་ཆེད་དུ་ཁོང་ལ་པ་ཀི་སི་ཐན་གྱི་ཨ་ནི་སིག་སྐྱེལ་མཁན་རེད་ད་ཁོང་ཚོ། ག་བ་སིག་སྐྱེལ་ཡོད་ན་སྐྱེལ་འདི་ལ་ཡ་པེ་ཤ་སྤྲད། ད་ལྟ་པ་ཀི་སི་ཐན་ལ་བཟོ་ཡ་འགོ་བཙུགས་ཡ་འདི་ནིའུ་ཀི་ལི་ཡར་འདི་AQ ཁཱན་ཟེར་མཁན་ཅིག་ད་ལྟ་ཡུ་རོབ་ལ་ལས་ཀ་བྱེད་བསྡད་པ་ཅིག་ཚན་རིག་པ་ཅིག་ཁོ་རང་གི་སི་ཀི་རེཊ་ཨིན་ཕོར་མེ་ཤན་རྐུ་མ་བརྒྱབ་ནས་ཨ་ནི་པ་ཀི་སི་ཐན་ལ་མར་ཕྱིན་ནས་ནིའུ་ཀི་ལི་ཡར་བམ་བཟོ་ཡ་འགོ་བཙུགས་ཡ་འདི་དེ་ནས་ལས་བྱེད་ད། ད་འདི་དུས་ལབ་རོ། ཚན་རིག་འདི་ཚོ་དང་མཉམ་པོ་སྐད་ཆ་བཤད་ནས་པ་ཀི་སི་ཐན་གྱི་པ་རའིམ་མི་ནི་སི་ཊར་གྱིས་ག་རེ་ལབ་རེད་ལབ་ན། ང་ཚོ་མི་ཚང་མ་ལྟོགས་ཤི་ཐེབས་ན་ཐེབས། ཡིན་ན་ང་ཚོ་རྒྱལ་ཁབ་འདི་ལ་ནིའུ་ཀི་ལི་ཡར་དགོས་ཡོད་ཟེར་ད། འདི་ཁོས་ཀྱི་འདི་ཆེར་ད་ག་འདའ། ཁོ་རང་གི་མིག་དཔེ་འདི་སྒང་ལ། དམིགས་ཡུལ་འདི་སྒང་ལ་ད་པད་ཁོ་རང་དམ་སྲུང་བྱས་ནས་ཨ་ནི་ཁོས་ཀྱི་ང་ཚོ་ཆེ་བོ་ལ་ནི་ཁོས་ཀྱི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་བའི་ཐོག་ནས་ཨ་ནི་འདི་སྒང་ལ་ད་ལྟ་AK ཁཱན་གྱི་ཨ་ནི་སི་ཀི་རེཊ་ཨིན་ཕོར་མེ་ཤན་ཡོད་ཙང་ཨ་ནི་ད་འགོ་བཙུགས་རེད་ཁོང་ཚོ། དཔལ་འབྱོར་དེ་འདྲའི་མེད་པའི་ཐོག་ལ། ད་ཕྱི་ལོ་1974ལ་ཁོང་ཚོས་ཊེ་སི་བྱས་རེད། ནིའུ་ཀི་ལི་ཡར་ཊེ་སི་བྱས་རེད། ད་ངས་རོབ་རོབ་བཤད་ཀྱིན་ད་དཔེ་རིང་པོ་ཆགས་འགྲོ་འདུག་ད་དེ་དུས་ཅའི་ན་རྒྱ་ནག་གིས་རོགས་པ་ཆེ་ཤོས་བྱས་རེད་ད། པ་ཀི་སི་ཐན་ལ། ད་རྒྱ་ནག་གིས་བྱེད་དགོས་ཡ་དེ་ག་རེ་ལབ་ན་ནིའུ་ཀི་ལི་ཡར་ཁོང་ཚོ་ལ་དགོས་ཡ་དེ་to balance the power རོ། རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་གཅིག་པ་ཡིན་པ་ཅིག་བཟོ་དགོས་ཀྱི་ཡོད་རེད་ད་ནུས་པ་དེ། དེ་ལ་བརྟེན་ནས་ཁོང་ཚོས་གང་མགྱོགས་མགྱོགས་བཟོས་རེད། གང་ཡིན་ཟེར་ན་གཞུག་རྒྱ་ནག་རྒྱ་གར་གྱིས་རྒྱ་ནག་ལ་ཡང་ཡང་བསྐྱར་ང་ཚོ་གདོང་ཐུག་ཐེབས་པ་ཡིན་ན་པ་ཀི་སི་ཐན་ང་ཚོ་མཉམ་པོ་ཡོད་རེད་བསམ་བྱས་ཁོང་ཚོ་ད་ཚང་མ་ཇིའོ་པོ་ལི་ཊིག་སི་སྒང་ཆགས་ཡོད་རེད། སྐབས་སྐབས་ལ་མགོ་སྐོར། ད་USགིས་དེ་དུས་ཨ་རི་གིས་ག་རེ་བྱས་ནས་པ་ཀི་སི་ཐན་ལ་མཚམས་འཇོག་བྱས་ལབ་ཡོད་མ་རེད། རྒྱལ་ཁབ་དེ་ཚོ་ཞུ་ཞུ་ལབ་མ་ཐུབ་ཡས་དེ་གང་ཡིན་ཟེར་ན་འདི་སྐབས་ལ་པ་ཀི་སི་ཐན་གྱིས་ཨ་ནི་ར་ཤི་ཡ་གི་གནས་སྟངས་ཚང་མ་ཁོང་ཚོ་གིས་ཕར་ལོན་སྤྲད་ཀྱི་ཡོད་རེད་ཨ་རི་ལ། དེ་དུས་ར་ཤི་ཡ་དེ་ཨབ་གྷ་ནི་སི་ཐན་གྱི་ད་ནང་ལོགས་སླེབས་བསྡད་ཡོད་རེད་བ། ཡིན་དུས་སྒང་ལ་ཨ་ནི་པ་ཀི་སི་ཐན་གྱིས་ཕ་གིའི་ཨིན་ཕོར་མེ་ཤན་ཚང་མ་སྤྲད་ཡོད་རེད། སྤྱི་ལོ་1990། ད་པ་ཀི་སི་ཐན་གྱིས་ཨ་ནི་ཊེ་སི་བྱས་རེད། ནིའུ་ཀི་ལི་ཡར་ཊེ་སི་བྱས་རེད། ཚང་མ་སག་སེས་ཕུལ་ཆགས་རེད། རོ་མཐར་ཕྱིན་རེད། སག་སེས་ཕུལ་ལབ་ན། ད་རྒྱ་གར་དང་པ་ཀི་སི་ཐན་གཉིས་ཀ་ལ་ནིའུ་ཀི་ལི་ཡར་བོམ་ཡོད་རེད། ད་དེ་ནས་ཨེ་ཁེ་ཁཱན་གྱིས་ག་རེ་བྱས་རེད། ད་ལྟ་སི་ཀི་རེཊ་ཨིན་ཕོར་མེ་ཤན་འདི་ཚོ་ཨ་ནི་ཁོས་ཀྱིས་ནོར་ཐ་ཀོ་རི་ཡ་ལ་བཙོང་རེད། ཕོར་མུ་ལ། ཨི་རན་ལ་བཙོང་རེད། ལི་བི་ཡ་ལ་བཙོང་རེད། ད་པ་ཀི་སི་ཐན་གྱི་མི་ད་སྐྱོ་བོ་རོ། རྐུ་མ་རྐྱང་རྐྱང་རོ། ནང་ལོགས་ཇག་པ་གཅིག་གིས་གཅིག་ཇག་པ་རྒྱག་མཁན་རྐྱང་རྐྱང་རེད། འོ་དེ་སའིན་ཊིསི་དེ་གིས་དེ་འདྲ་བྱས། ད་དེ་དུས་རྒྱལ་ཁབ་མང་པོ་གཅིག་གིས་ད་གནོན་ཤུགས་ཞུ་སྤྲད་རེད། པ་ཀི་སི་ཐན་དང་ཨ་ནི་ཨེ་ཁེ་ཁཱན་དང་པ་ཀི་སི་ཐན་ལ། གང་ཡིན་ཟེར་ན་ད་དེ་འཛམ་བུ་གླིང་མང་པོ་ལ་གྲམ་ཡོང་གི་ཡོད་རེད་བ། ཁོས་ཀྱིས་སི་ཀི་རེཊ་དེ་སྤྲད་ཀྱི་ཡོད་རེད་བ། བཙོང་གི་ཡོད་རེད་བ། བྱེད་དུས་སྒང་ལ་རྒྱལ་ཁབ་བདེ་འཇགས་ད་དུང་ཉེན་ཁ་ཆེ་རུ་ཆགས་ཀྱི་ཡོད་རེད་བ། རྒྱལ་ཁབ་མང་པོ་གིས་ད་འདི་སྐབས་ལ་འབོད་སྒྲ་སྐད་འབོད་དཔེ་ཤུགས་ཆེན་པོ་བྱས་ཡོད་རེད། ད་སའུ་ཐ་ཨ་ཧྥི་རི་ཀ་མེད་པ་བཟོ་གི་ཡོད་རེད། ནོར་ཐ་ཀོ་རི་ཡ་བཟོ་གི་ཡོད་རེད། ད་རྒྱལ་ཁབ་10པ་འདི་སུ་རེད་ལབ་ན། ནོར་ཐ་ཀོ་རི་ཡ་བཟོ་ཡ་འགོ་བཙུགས་རེད། ད་འདི་དུས་འདི་རེད་བ། ཌིག་ཊེ་ཊར་འདི་ཀིམ་ཨིལ་སུང་ལབ་ཡ་འདི་རེད་བ། ཁོ་རང་གི་ད་ཁོང་ཚོ་ལ་མགོ་ཉེས་ཅན་ཞེ་པོ་འདུག་གང་ཡིན་ཟེར་ན། སའུ་ཐ་ཀོ་རི་ཡ། ཨ་མེ་རི་ཀ་གཉིས་ཀྱིས་ཁོང་ཚོ་རྒྱལ་ཁབ་ལ་བདེ་འཇགས་ཡོད་མ་རེད། དེ་ལ་བརྟེན་ནས་ནིའུ་ཀི་ལི་ཡར་བོམ་དགོས་འདུག་བྱས་བྱས་ཁོང་ཚོ་གིས་འདི་བྱས་རེད། ད་འདི་སྔོན་ལ་ཨ་ནི་ར་ཤི་ཡ་དང་རྒྱ་ནག་གིས་ཨ་ནི་ནོར་ཐ་ཀོ་རི་ཡ་ལ་རོགས་པ་ག་རེ་བྱས་ལབ་ན། ནིའུ་ཀི་ལི་ཡར་ཨེ་ནར་ཇི་གི་ཐོག་ལ་ཁོང་ཚོ་ལ་ནིའུ་ཀི་ལི་ཡར་ཨེ་ནར་ཇི་བཟོ་ཐུབ་རེད། ཁོ་གཉིས་རྒྱལ་ཁབ་གཉིས་ཀྱིས་རོགས་པ་བྱས་ནས། ཡིན་ནའི་ནིའུ་ཀི་ལི་ཡར་བོམ་བཟོས་ཡོད་མ་རེད་ཁོང་ཚོ་གིས། ད་ནིའུ་ཀི་ལི་ཡར་བོམ་འདི་བཟོ་རོགས་བྱས་ཡོད་མ་རེད་ད། ད་ནོར་ཐ་ཀོ་རི་ཡ་འདི་གཅིག་པུ་རེད། ཁོ་རང་རང་གཅིག་པུ་གིས་བཟོས་བཞག་རྒྱུ་ཅིག་རེད། ད་ཁོང་ཚོ་ལ་ཡུ་རེ་ནིམ་ནི་ཡོད་རེད་བ། དཀའ་ངལ་ཡོད་མ་རེད་བ། སྤྱི་ལོ་1990ལ་ཨ་ནི་ནོར་ཐ་ཀོ་རི་ཡ་གིས་ཁས་ལེན་དམ་བཅའ་ག་རེ་བྱས་རེད་ལབ་ན། ཨ་རི་ལ་ང་ཚོ་ནིའུ་ཀི་ལི་ཡར་ཝེ་པོན་བཟོ་གི་མེད། རྡུལ་ཕྲན་མཚོན་ཆ་བཟོ་གི་མེད། མཚོན་ཆ་འདི་གས་སྡུག་པ་རིགས་བཟོ་གི་མེད། འདི་བཤད་རེད། ཡིན་ནའི་ཡིད་ཆེས་ཡོད་རེད་པས། ཁོང་ཚོ་ལག་ལེན་བསྟར་ཡོད་རེད་པས། འདི་བསྟར་ཡོད་མ་རེད། ད་དཔེར་ན་ནོར་ཐ་ཀོ་རི་ཡ་འདྲ་བོ་བྱས་ན། འཛམ་བུ་གླིང་གི་ཨིན་ཊར་ནེ་ཤ་ནལ་གུ་རུབ་དེའི་ནང་ལ་གན་རྒྱ་བཞག་ཡོད་རེད། ནིའུ་ཀི་ལི་ཡར་དགོས་རྒྱུ་ཡོད་མ་རེད་ལབ་ནས། དེ་གི་ནང་སའིན་རྒྱག་མཁན་གཅིག་ཁོང་ཚོ་རེད། རྒྱལ་སར་ཁྲིམས། ད་ལྟ་ཨིན་ཊར་ནེ་ཤ་ནལ་གུ་རུབ་ལབ་ཡ་དེ་ག་རེ་རེད་ལབ་ན། རྒྱལ་ཁབ་འཛམ་བུ་གླིང་ནང་རྒྱལ་ཁབ་མང་ཆེ་ཅིག་རེད་བ། ད་90%གིས་ང་ཚོ་ནིའུ་ཀི་ལི་ཡར་ཟེར་ཡ་དེ་སུ་གཅིག་ལ་མི་དགོས་ཟེར་ནས་སའིན་རྒྱག་མཁན་དེ་རེད། ནོར་ཐ་ཀོ་རི་ཡ་གཅིག་ཆགས་བསྡད་ཡོད་རེད། ནོར་ཐ་ཀོ་རི་ཡ་གིས་བཟོས་རེད། ད་2006ལ་ནོར་ཐ་ཀོ་རི་ཡ་གིས་ཊེསི་བྱས་རེད། ཨན་ཌར་གྷ་རའུན་ཌི་ལ་ནིའུ་ཀི་ལི་ཡར་ཊེསི་བྱས་རེད། ད་རྡུལ་ཕྲན་མཚོན་ཆ་དེ་ཨ་ནི་ད་བརྟག་དཔྱད་བྱས་རེད། ད་རོ་བརྟག་དཔྱད་བྱས་ནས་སག་སེས་ཕུལ་ཆགས་རེད། མཐར་ཕྱིན་རེད། ཡག་པོ་བྱུང་རེད། ད་དེ་ནས་ནི་ཨ་ནི་ཁོང་ཚོ་གིས་མུ་མཐུད་ནས་མང་རུ་མང་རུ་བཟོས། ད་ཧའི་ཌྲོ་ཇེན་བོམ་བཟོས་ཚར། དེའི་རྗེས་ལ་ད་སྔོན་མ་ཡིན་ན་ད་ལྟ་ར་ཤི་ཡ་དང་ཨ་རི། ཡུ་རོབ་ལ་དམག་རྒྱག་གི་ཡོད་རེད་བ། ཡུ་རོབ་ལ་ར་ཤི་ཡ་དང་ཨ་རི་གཉིས་གདོང་ཐུག་བྱས་ཏེ་ཡུ་རོབ་ཆེད་དུ་བྱེད་ཀྱི་ཡོད་རེད་བ། དེ་དུས་དམག་རྒྱག་དུས་སྒང་ལ་རྒྱལ་སྤྱི་གི་ཨ་ནི་གནོན་ཤུགས་ཞུ་སྤྲད་རེད། ད་ནིའུ་ཀི་ལི་ཡར་པ་ཝར་ཡོད་རེད་བ། དེ་གི་ཐོག་ལ་ཡ། ད་དེ་དུས་ནིའུ་ཀི་ལི་ཡར་ཧྥི་རི་ཛོན་ལབ་ཡ་དེ་ཨ་ནི་སྐད་འབོད་དེ་ཤུགས་དྲག་ཞེ་པོ་ཅིག་བྱུང་རེད་བ། ད་བྱེད་ཆོག་གི་མེད་ལབ་ནས་པྲེ་ཤར་ཞུ་སླེབས་རེད་བ། ནིའུ་ཀི་ལི་ཡར་ཧྥི་རི་ཛོན་ལབ་ནས། ད་གང་ལྟར་ནིའུ་ཀི་ལི་ཡར་བཟོ་ཡ་དེ། རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་ཉེན་ཁ་དེ་འཛམ་བུ་གླིང་ཚང་མ་ལ་ཉེན་ཁ་ཡོད་རེད་དེ། དེ་རྒྱལ་ཁབ་གཅིག་གིས་གཅིག་ལ་གཏོར་བ་གཅིག་པུ་གཅིག་གི་ཉེན་ཁ་གཅིག་པུ་ཆགས་ཀྱི་ཡོད་མ་རེད། ནིའུ་ཀི་ལི་ཡར་ལབ་ཡ་དེ། ད་ག་ནང་ལྟར་དེ་བཟོ་ཡ་ལ་གི་billions of dollar བཏང་དགོས་ཀྱི་ཡོད་རེད། ད་ག་ནང་ལྟར་ཚན་རིག་པ་གྲགས་ཅན་དེ་འདྲས་དགོས་ཀྱི་ཡོད་རེད། ཀླད་པ་ཡོད་རྒྱུ་དགོས་ཀྱི་ཡོད་རེད། ད་ག་ནང་ལྟར་རྫས་ཆ་དམིགས་བསལ་གྱི་ད་ར་ཡ་དཀོན་པོ་དེ་འདྲས་ཀྱི་རྫས་ཆ་ཡུ་རེ་ནིམ་རྫས་ཆ་རིགས་དེ་དགོས་ཀྱི་ཡོད་རེད། དེ་ནང་ད་དེང་སང་འཛམ་བུ་གླིང་གི་ནང་ལ་ཡ་ནིའུ་ཀི་ལི་ཡར་དེ་དཔེ་མ་སྲིད་ཀྱི་གསང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་ནང་ལ་ག་བ་སུ་གིས་བཟོས་པ་ཡིན་ན་གི་ཧ་གོ་ཆོག་ཆོག་ཆགས་ཀྱི་ཡོད་རེད། བྱས་ཙང་དེང་སང་ཧ་མ་གོ་བའི་ཆེད་དུ་ཨ་ནི་ཁོང་ཚོ་གི་མཚོའི་འོག་ལ་ད་ལྟ་སབ་མ་རིན་ནིའུ་ཀི་ལི་ཡར་ལབ་ཀྱི་འདུག་མཚོ་འོག་ལ་ཡོད་བསྡད་པ་དེ་འདྲ་ཡོད་རེད། ཁ་ཤས་ད་ལྟ་ཨི་རན་ག་ཅིག་དེ་ད་ལྟ་གཏིང་ཞེ་པོ་ཅིག་ནང་ལོགས་ལ་ཡོད་རེད་བ། རི་གཅིག་གི་ནང་ལོགས་ཀྱི་ཨ་ནི་འོག་ལ་ཡོད་རེད་བ། དེ་ལས་སླ་པོ་མ་རེད་བ། ཨོ་ད་འདི་འདྲའི་གི་ཐོ་རེ་འདི་འདྲའི་ཨ་རི་གི་ད་ཧོན་ཐོ་རེ་ཅིག་སྟོན་རོགས་ད་རིང་འདི་ལ། ག་འདྲ་མཐའ་སྡོམ་འདི་རྣམ་པ་ཚོ་ད་དེ་རིང་པོ་ཞུ་ཆགས་ཀྱི་འདུག་ར། དེ་ནི་རྫོགས་ཡ་མེད་རྒྱུ་ཆགས་འགྲོ་ས་རེད། དེ་ནི་ངས་མཐའ་སྡོམ་འདི་ཞུ་ཡ་འདི་ལ་ཡ་དེ་ནི་འཛམ་བུ་གླིང་ཟེར་ཡ་དེ་ནིའུ་ཀི་ལི་ཡར་ལབ་ཡ་དེ་ད་འཛམ་བུ་གླིང་གི་ནང་ལ་ང་ཚོ་རྒྱལ་ཁབ་ལ་སྟོབས་ཆེ་མེད་ཟེར་ཅིག་ང་ཚོ་ལ་སུ་གང་བརྙས་བཅོས་བྱེད་ཐུབ་ཀྱི་མ་རེད། ནུས་པ་སྟོན་ཡ་དང་དེ་ནི་བརྙས་བཅོས་བྱེད་ཡ་འགོ་བཙུགས་ཡ་བྱོས་ར། ནིའུ་ཀི་ལི་ཡར་པ་ཝར་དེ་ཡོད་པ་ཡིན་ན། ནིའུ་ཀི་ལི་ཡར་ལབ་ཡ་དེ་ཡོད་པ་ཡིན་ན། དེ་འདྲའི་གི་གནས་སྟངས་ཅིག་བྱས་ཨ་ནི་འཛམ་བུ་གླིང་ལ་བདེ་འཇགས་མེད་རྒྱུ། འཛམ་བུ་གླིང་ཚང་མ་ལ་གནོད་ཀྱི་ཡོད་རེད་བ། ནིའུ་ཀི་ལི་ཡར་བམ་ཅིག་གཏོར་བ་ཡིན་ན་དེའི་གི་གཡས་གཡོན་ཚང་མ་ཁོར་ཡུག་ཨ་ལས་ཉེ་ལ་ལོ་མང་པོ་ཅིག་ཁོར་ཡུག་འདི་ཁོ་རང་འདི་འདྲའི་བསྡད་དུས་སྒང་ལ་དེའི་གཡས་གཡོན་གྱི་ཁོར་ཡུག་ཚང་མ་ལ་ཡ་མི་ཚང་མ་ལ་ཡ། ལུས་ཁམས་སེམས་ཁམས་ཚང་མ་བདེ་ཐང་མེད་རྒྱུ་ཆགས་ཀྱི་ཡོད་རེད། སྤུ་གུ་ཅིག་སྐྱེ་བ་ཡིན་ན་དབང་པོ་ཚང་མེད་རྒྱུ་སྐྱེ་གི་ཡོད་རེད། གང་ལྟར་ལ་སོགས་པའི་གི་འདི་རྫས་ཆ་འདི་སྡུག་ཤོས་ཅིག་ཡིན་དུས་སྒང་ལ་ཤི་སྟངས་ཀྱི་སྡུག་ཅག་ཞུ་ཤེས་ཀྱི་ཡོད་རེད། བྱེད་དུས་སྒང་ལ་འདི་དགོས་མཁོ་མེད་པ་ཅིག་གི་ཨ་ནི་ནིའུ་ཀི་ལི་ཡར་ཟེར་ཡ་དེ་རྡུལ་ཕྲན་འདི་ཚོ་རིགས་འདི་རྫས་འདི་ཚོ་དུག་རྫས་རིགས་འདི་ཚོ་དགོས་ཡ་མེད་པ་ཅིག་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་ཚང་མར་ཚེ་རིང་ལོ་བརྒྱ།